ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་བསྐྱར་ཐོབ་རྒྱག་དགོས་རྒྱག་ཟེར་ན་མ་བྱེད། ད་དེ་བརྙན་ཐུང་དེ་བརྒྱུད་ནས་ད་ཡང་ཉི་མ་ཁ་ཤས་རྗེས་ལ་ཡ་ད་ཅིག་ཡོང་དགོས་བྱུང་སོང་། ད་ཡིན་དེ་ཡིན་དེ་རིང་ངས་ཞུ་ཡ་དེ་གནས་ཚུལ་གཙོ་བོ་འདྲ་བོ་ད་ང་ལ་མི་མང་པོ་ཅིག་གིས་ཉི་མ་གཅིག་གཉིས་ཕྱིན་ད་ཁ་སང་ཁེ་ཉིན་ཉི་མ་གཅིག་གཉིས་ཕྱིན་ང་ལ་འབྲེལ་བ་བྱེད་མཁན་མང་པོ་ཞིག་ཡོང་གི་འདུག་དྲི་བ་བཏང་གི་འདུག་ད་དེ་གནས་ཚུལ་གོ་གཏམ་ས་གནས་ཚུལ་གོ་བདེ་བོ་རེད་བ། ད་དུ་བ་ཅིག་གི་གནས་ཚུལ་ཕྱོགས་མང་པོ་ཅིག་ནས་ད་ང་ལ་སྐད་དྲི་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་རེ་བྱེད་ཀྱི་རེད། ད་ག་རེ་ཆགས་ཀྱི་རེད་ཟེར་བྱས། སེམས་ཁྲལ་བྱེད་བསྡད་མཁན་དེ་འདྲ་ཡོང་གི་འདུག་སྐད་ཆ་དྲི་མཁན་དེ་འདྲ་མང་པོ་ཡོང་གི་འདུག་ལྷག་པར་དུ་ལོ་ཆུང་ཆུང་དེ་འདྲ་མང་པོ་ཡོང་གི་འདུག་ད་ག་རེ་བྱེད་ཀྱི་རེད་ཟེར་ནས་རེད་བ། དེ་ངས་ལབ་ཡ་བྱུང་། ད་སེམས་ཁྲལ་མ་བྱེད་ཟེར་ལབ་ཡིན་རེད་བ། ག་གེ་བྱེད་ཡ་ཡོད་མ་རེད། ད་ལྟ་བོད་མི་སྒྲིག་འཛུགས་ཧྲ་ཐག་ཐག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་རེད། ག་གེ་ཆགས་ཡ་ཡོད་མ་རེད་ཟེར་ཅིག་ངས་དེ་འདྲ་ཞུ་ཡ་བྱུང་རེད་བ། ད་སྲིད་སྐྱོང་གསར་བ་ནི་དམ་འབུལ་ཞུས་ཚར་རེད། ཧ་ལས་པའི་ལས་ཀ་ཕྱག་ལས་ཡག་པོ་གནང་འགྲོ་བསྡད་ཀྱི་འདུག་དེ་ལ་ཡང་ང་ཚོ་ད་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཞུ་གི་ཡོད་ངས། ད་ལྟ་ངས་དེ་མང་པོ་ཅིག་ཡང་མི་མང་མང་པོ་ཅིག་མགོ་འཐོམ་བསྡད་མཁན་དེ་ཡོད་སྲིད་ཀྱི་རེད་བ། ག་རེ་ཆགས་ཀྱི་ཡོད་ན་བསམ་གྱི་ཡང་རྨོངས་བསྡད་མཁན་དེ་འདྲ་ཡོང་གི་རེད། ཡོང་སྲིད་ཀྱི་རེད་བ། འོ་དེ་ཚོ་ལ་ངས་ག་རེ་ཞུ་འདོད་ཞིག་ལབ་པ་ཡིན་ན། ད་ལྟའི་གི་ད་སྤྱི་འཐུས་ད་རིང་གི་ད་བར་བརྒལ་ཚོགས་གཙོ་ས་ནས་ད་དམ་འབུལ་དེ་ཞུ་མཁན་མི་21། སྤྱི་འཐུས་21བྱུང་ཡོད་རེད། ཤུགས་ཆེ་ད་ང་ཚོ་དབུས་གཙང་གི་སྤྱི་འཐུས་ད་ག་ནང་བཞིན་ང་རང་ཚོ་གི་མདོ་སྨད་ཀྱི་སྤྱི་འཐུས་རེད་བ། ད་ག་ནང་བཞིན་ནོར་ཐ་ཨ་མེ་རི་ཀའི་ང་རང་ཚོ་ལྷོ་བྱང་ཨ་མེ་རི་ཀའི་གི་ད་སྤྱི་འཐུས་གཅིག་དོན་གྲུབ་སྐྱིད་ཟེར་ཞིག་ཁོ་རང་གནང་འདུག་བ། ད་འདུག་སེ་ད་ཕར་ཕྱོགས་ཕྱོགས་ལ་ཟེར་ན་མི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས། ད་ག་ནང་བྱང་ཨ་མེ་རི་ཀའི་སྤྱི་འཐུས་གཅིག་གིས་དམ་འབུལ་ཞུས་ཡོད་མ་རེད། ད་དེ་གས་དེ་མཁྲེགས་པོ་ཞེ་པོ་བྱས་ནས་བསྡད་བྱས་གང་ལྟར་གཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བྱེད་སྟངས་དང་སྐྱབས་མགོན་རིན་པོ་ཆེ་ཁ་སང་ཕ་གིའི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་བརྙན་གྱི་ཐོག་ནས་སྲིད་སྐྱོང་གསར་པའི་དམ་འབུལ་སྐབས་ལ་ཡ་བཀའ་སློབ་གནང་བ་དང་དེ་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་བ་དེ་གས་དེ་ལ་ཡ་ད་འགྲིག་ཡོད་མ་རེད་མདོག་མདོག་བྱས་རྣམ་འགྱུར་སྟོན་ཡོང་གི་བ། ད་དེ་གས་དེ་བ་ད་དེ་གས་མི་མང་གིས་དང་པོ་དེ་གས་ཧ་གོ་གི་རེད། ད་ལྟའི་དུས་ཚོད་ལ་ཡ་སྤྱི་འཐུས་རྐུབ་བཀྱག་ཅིག་སྒང་ལ་བསྡད་ཀྱི་ཡིན་ཟེར་མཁན། བོད་མི་མང་གི་ཚབ་བྱས་ནས་ཡོང་གི་ཡིན་ཟེར་མཁན་དེ་གས་དེ་གས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་ཅིག་ཀྱག་ཀྱག་བྱས་ནས་འདུག་ཅེས་ངོ་རྒོལ་བྱས་ནས་བསྡད་མཁན་དེ་མི་ག་འདྲ་ཅིག་མ་རྩ་ཟུར་ཐོན་ཡོང་གི་འདུག་འདི་ང་ཚོ་ཧ་གོ་གི་རེད། རེད་བ། དང་པོ་དེ་ངས་འདི་ཞུ་འདོད་བྱུང་། ད་དམ་འབུལ་ཞུ་གི་མེད་ཟེར་མཁན་མི་དེ་གས་དེ་ག་རེ་ཆགས་ཀྱི་རེད་ཟེར་བ་ཅིག་ཡོད་རེད་བ། དེ་མང་པོ་ཅིག་བསམ་ནང་ལ་ཡ་དོགས་པ་སླེབས་བསྡད་མཁན་ཅིག་ཡོད་རེད། ག་གེ་ཆགས་ཡ་ཡོད་མ་རེད། དམ་འབུལ་མ་ཞུ་བར་འགྲོ་ས་ཡོད་མ་རེད་མི་དེ་གས་དེ། རེད་བ། དམ་འབུལ་མ་ཞུ་ནས། དང་པོ་འདི་འདྲ་ཟེར། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་སླེབས་བསྡད་མཁན་མི་དེ་གས་དེ་སླེབས་བསྡད་མཁན་དེ་གས་དེ་རེད་བ། དམ་འབུལ་མ་ཞུ་མཁན་མི་དེ་གས་སྤྱི་འཐུས་སླེབས་མཁན་དེ་གས་དེ། བོད་སྤྱི་པ། བོད་མི་མང་བོད་སྤྱི་པ་ལ་བསམ་བློ་བཏང་ནས་སླེབས་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཁོང་ཚོའི་ལས་ཀ་བྱེད་སྟངས་ད་ལྟའི་ལོ་འགོ་བཙུགས་དུས་ནས་ལས་ཀ་བྱེད་སྟངས་ཅིག་འདུག་བ། གཟིགས་དང་རྩ་བ་ཉིད་ནས་མ་རེད། ད་ལྟའི་གི་སྤྱི་འཐུས་དེ་དམ་འབུལ་མ་ཞུ་མཁན་སྤྱི་འཐུས་དེ་གས་དེ། བོད་མི་མང་ལ་བསམ་བློ་བཏང་སླེབས་པ་རེད་ཟེར་ན་རྩ་ནས་མ་རེད། མི་དེ་གས་དེ། རྐང་བཙུགས་ནས་གང་ལྟར་ཁོ་རང་ཚོ་གི་ད་བསམ་ངན་ཆགས་ནས་གང་ལྟར་ཅིག་མིང་དོན་དག་གཙོ་བོ་ཚོ་གོ་དོན་དག་རེད། མིང་དོན་དག་རེད། རྐུབ་བཀྱག་དོན་དག་རེད། གཞན་ག་གེ་མ་རེད། གསལ་པོ་ཞུ་བ་རེད། ད་གསལ་པོ་ཞུ་ཆགས་རེད་དེ། རེད་བ། དེ་འདྲའི་ཅིག་གི་ཆ་ལ་ས་ལ། ད་ཁོ་རང་ཚོ་གི་དམ་འབུལ་མ་ཞུས་ནས་བསྡད་པ་ཡིན་ན་སོ་སོ་རྐུབ་བཀྱག་ཤོར་ཡ་རེད། སོ་གྲོད་ཁོག་གདོང་རྒྱག་ཞུ་བ་རེད། གཞན་ག་གེ་མ་སུ་ཞིག་གདོང་རྒྱག་ཞུ་གི་ཡོད་མ་རེད། དེ་གས་དེ་རེད་བ། ཡང་དེ་ཁོ་རང་ཚོ་ཞུ་བ་བྱས་ཡིན་བསམ་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་དང་ཆེད་དུ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་དེ་ལ་ཡ་ད་ཀྱག་ཀྱག་བྱེད་ཀྱི་ཡོད་པའི་སྐད་ཆ་རེད། འདི་ལག་ཐག་གི་མ་རེད། གྱོང་དེ་སུ་ལ་རག་གི་རེད། མར་རྡོ་ལ་གཞུས་ན་མར་ལ་གྱོང་རག་གི་རེད། རྡོ་མར་ལ་གཞུས་ན་མར་ལ་གྱོང་རག་གི་རེད། སྐད་ཆ་དོན་དག་འདི་རེད་ད། རེད་བ། དེ་འདྲ་ཡོད་དུས་ག་ལ་གང་ལྟར་རྩ་བ་ཉིད་ནས་ང་རང་མི་མང་ཚོ་གི་སེམས་ཁྲལ་བྱེད་དགོས་ཡ་མི་འདུག་གང་ལྟར་མི་དེ་གས་དེ་གས་ད་ལྟ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དང་ད་ལྟ་ཨ་མི་རི་ཀའི་བྱང་ཨ་མི་རི་ཀའི་སྤྱི་འཐུས་གཅིག་དེ་གས་དེ་གས་དམ་འབུལ་མ་ཞུ་མཁན་མི་དེ་གས་དེ་གས་འགྲོ་ས་ཡོད་མ་རེད། ཁོ་རང་ཚོ་མར་བུད་རྒྱུ་རེད། རྐུབ་བཀྱག་ནས་མར་མཆོང་རྒྱུ་རེད། བཞག་ནས་སོ་སོ་རང་ནས་ལོག་ནས་ག་རེ་བྱེད་ཀྱི་རེད། འདི་ལོག་འགྲོ་ཡ་རེད་མ་གཏོགས་ཅིག་འོ་ད་ག་གེ་དམ་འབུལ་མ་ཞུ་མཁྲེགས་པོ་ཞུ་བོ་ཞུ་བོ་བསྡད་ནས་གང་ལྟར་ཅིག་ཅིག་ཞུ་བོ་བྱེད་རྒྱུ་ཡོད་དུ་ད་བྱས་པ་ཡིན་ན། འདི་ལྐུགས་པའི་སྐད་ཆ་རེད། ག་གེ་བྱེད་ཐུབ་ཀྱི་མ་རེད། ག་གེ་བྱེད་ཡ་ཡོད་མ་རེད་མི་དེ་གས་དེ་ལ་རེད་བ། གང་ལྟར་སོ་སོ་བུད་ཡ་རེད་མ་གཏོགས་ཅིག་གི་གང་ལྟར་སོ་སོ་མ། རང་གནས་སུ་བི་ས་ར་བསྡམས་བྱས་གང་ལྟར་སོ་སོ་ནང་ལོག་ཡ་རེད་མ་གཏོགས་ཅིག་གི་སྐད་ཆ་ག་གེ་ཡོད་མ་རེད་རེད་བ། དེ་གས་ལོག་ཐུབ་ཀྱི་མ་རེད། ལོག་གི་མ་རེད། མི་དེ་གས་དེ་གང་ལྟར་རྦད་དེ་རྐུབ་བཀྱག་ལ་ཤི་ནས་གང་ལྟར་རྦད་དེ་མེད་ན། གང་ལྟར་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁག་ཅིག་ནང་ལ་རྐུབ་བཀྱག་དེ་མེད་ན་འགྲོ་ས་ཡོད་མ་རེད། ལས་ཀ་ཡོད་མ་རེད། ལས་ཀ་མེད་པ་ཁོང་ཚོ་ལ་སུ་ག་འདྲི་བྱ་རེད་དེ་མི་དེ་གས་དེ། རེད་བ། གང་ལྟར་མི་དེ་གས་དེ་དམ་འབུལ་མ་ཞུ་མཁན་མི་དེ་གས་དེ་སོ་སོའི་གྲོད་ཁོག་ལ་བསམ་བློ་བཏང་། སོ་སོ་རྐུབ་བཀྱག་ལ་མིང་ལ་བསམ་བློ་བཏང་རེད་བ། རྐུབ་བཀྱག་ཡ་དགོས་པ། མིང་དགོས་པ། བསྡད་ས་དགོས་པ། བྱེད་དགོས་ཡ་གི་ཁྲིམས་ཀྱི་ལས་ཀ་དེ་བྱེད་མི་དགོས་ཡ། ཁྲིམས་ཏག་ཏག་ཁྲིམས་མི་འཁྱེར་མི་དགོས་ཡ་གཅིག་དེ་ཡོང་མ་རེད་བ། འགྲོ་སྟངས་ཡོང་མ་རེད་བ་དེ། དེ་འདྲ་ཡོད་དུས་ག་ལ་ང་ད་བསྡད་ས་དེ་དཔྲལ་ཀོ་ལ་བསྡད་ནས་མིག་ལ་ཐལ་བ་ཤོར་གི་འདུག་བ། མི་དེ་གས་དེ་གས་དེ་འདྲ་ང་ཚོ་མི་མང་ཚོ་གི་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད། ད་ལྟ་འོས་བསྡུ་ལྷན་ཁང་ཧྲ་ཐག་ཐག་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ཧྲ་ཐག་ཐག་བསྡད་ཡོད་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ད་ལྟ་སྐུ་འཚོ་ཞིང་རྦད་དེ་བཞུགས་ཡོད་རེད། འཚོ་ཞིང་བཞུགས་ཡོད་རེད། འདིའི་ས་ལ་ཡ་ཞུ་ཞུ་བྱས་པ་ཡིན་ན་མི་ལ་ད་མགོ་སྐོར་བཏང་ཐུབ་ཀྱི་རེད་དེ། ད་ང་རང་ཚོ་གི་ བོད་བསྟན་པ་ཆབ་སྲིད་ཀྱི་ལས་ཀ་དེ་ལྷ་མི་ཟུང་འབྲེལ་གྱི་ལས་ཀ་ཡིན་ཙང་། སྲུང་མ་དམར་ནག་གཉིས་ལ་ཡ་ད་ཁོང་ཚོས་གསོལ་སྩལ་ཐུབ་ཀྱི་མ་རེད། ད་ཅི་ངས་ཞུས་པ་ནང་བཞིན་སོ་སོ་སོ་གི་མགོ་ལ་ཡ་ད་ལྟ་རྡོ་གཞུ་གི་ཡོད་རེད་མ་གཏོགས་ཅིག་གིས་སུ་གཅིག་ལ་ཡ་ཁོང་ཚོ་འདི་བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། ཁོ་རང་ཚོས་ད་ལྟ་དམ་འབུལ་མ་ཞུ་ཡ་དེ་གི་བསམ་བཏང་ཡ་རེད་རེད་བ། འོ་ང་རང་ཚོ་གི་གནས་ཆུང་ཆོས་རྒྱལ་ཆེན་པོ་དངོས་གནས་ཅིག་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་བསམ་བློ་ཞིག་བཏང་དགོས་རེད། འོ། དཔལ་ལྡན་ལྷ་མོ་ལ་བསམ་བློ་ཞིག་བཏང་དགོས་རེད། འདི་གཉིས་ཁྱེད་རང་ཚོ་ཁས་ལེན་གྱི་མེད་ན་གནས་ཚུལ་ལོགས་ཀ་རེད། འདི་གི་ལས་སླ་པོ་བཞག་གི་མ་རེད་རེད་བ། མི་ལ་ད་མགོ་སྐོར་བཏང་ཐུབ་ཀྱི་རེད། ལྷ་ལ་ཡ་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཟེར་གྱི་དེ་རིང་འདིར་ཞུ་འདོད་བྱུང་སོང་། དེ་རིང་མི་མང་རྣམ་པ་ཚོ་ད་དུང་ང་ལ་དྲི་བ་བཏང་མཁན་འདི་གི་དེ་ངས་ལན་དེ་རིང་ཟེར་ཕལ་ཆེར་ཐེབས་པའི་རེ་བ་ཡོད་རེད་བ། འོ་ད་མི་འདི་གི་དེ་སོ་སོ་གྲོད་ཁོག་ལ་ཐུག་བསྡད་ཡོད་རེད། རྐུབ་བཀྱག་ལ་ཐུག་བསྡད་ཡོད་རེད། ག་གང་ཡིན་དམ་འབུལ་མ་ཞུ་བའི་ལམ་ཁ་ཡོད་མ་རེད་ཁོང་ཚོ་ལ་ཡ་རེད་བ། ང་དམ་འབུལ་མ་ཞུ་ན་སྤྱི་འཐུས་ཨུ་ཚུགས་རྒྱབ་བསྡད་མཁན་ཡིན་ལབ་པ་ཡིན་ན་ད། ཕལ་ཆེར་གངས་སྐྱིད་འདུག་བ་ལ་ཡ་གད་སྙིགས་འདུག་གད་ཆགས་བསྡད་ཡིན་གྱི་རེད་མ་གཏོགས་ཅིག་གི་གཞན་པ་ཁོང་ཚོ་ག་གང་ཁོང་ཚོ་ལ་ཡ་སྤྱི་འཐུས་ནང་ལ་ཡོང་ཆོག་གི་མ་རེད། ད་སྤྱི་འཐུས་ཆགས་ཡོད་མ་རེད། མ་རྒྱུ་མཚན་དེ། འོ་བར་བརྒལ་ཚོགས་གཙོ་དམ་འབུལ་ཞུས་ཡོད་མ་རེད། དེ་མིན་སྤྱི་འཐུས་མ་རེད། ང་ཚོ་སྤྱི་འཐུས་ལ་མི་མང་གིས་ངོས་ལེན་བྱེད་ཐུབ་ཡ་ཡོད་མ་རེད་རེད་བ། གཅིག་དེ་རེད། ད། དེ་འདྲའི་གཅིག་ལ་ཡ་འདི་ཚོ་འདི་ག་ལ་རྒྱབ་སྐྱོར་བྱེད་བསྡད་མཁན། འདི་མ་རེད་ལབ་ནས་ཁོ་ཚོ་ལ་ཡ་གཅིག་རེད་ཟེར་བསྡད་མཁན་འདི་རྒྱབ་སྐྱོར་བྱེད་བསྡད་མཁན་མི་དེ་ག་སུ་རེད་འདུག་བརྙན་ནང་མར་ཐོན་ལྟ་འདུག་ལྟ་དང་སྐད་བཤད་ནས་མར་ལྟ་དང་སུ་རེད་འདུག་མི་རྩ་མ་ཚང་མཁན་ཞུ་དེ་འདྲའི་ནམ་རྒྱུན་གཅིག་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན། ནམ་རྒྱུན་ནས་བོད་མི་སྒྲིག་འཛུགས་ལ་ཟུར་ཟ་བྱས་བསྡད་མཁན་དེ་འདྲའི་ཡོད་རེད། ད་ཁྱད་མཚར་པོ་དེ་འདྲའི་འོ་མི་དེ་གས་དེ་ཁོང་ཚོ་རྒྱབ་ལོགས་བསྡད་བསྡད་འདུག་ཨ། འོ་འདི་ང་ཚོ་མི་མང་གིས་ཤེས་དགོས་རེད་བ། དེ་ངས་དེ་རིང་ཚང་མ་ལ་མིང་སྟོན་གྱི་བསྡད་ན་སྙིང་རྗེ་མི་དེ་གས་དེ། ཁོ་རང་ཚོ་དོན་རྩ་མ་རག་བསྡད་ཡོད་མི་ཞིག་རེད། མི་དེ་ཚོ་གྲས་རེད་བ། འདི་ང་ཚོ་ཧ་གོ་དགོས་རེད། ད་ལྟ་ང་རང་ད་ལྟ་མི་དངོས་གནས་བློ་གཟུ་བོ་གནས་མཁན་མི་ཚང་མ་ལོ་བོད་མི་སྤྱི་བོ་གནམ་བསྟན་བློ་གཟུ་བོ་གནས་མཁན་འདི་གའི་ཡོངས་རྫོགས་ལོ་ང་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་རེད་དོ། འདི་དགོངས་པ་བཞེས་ཅིག་ང་ད་ལྟ་བོད་མི་སྒྲིག་འཛུགས་གོ་ད་ང་ཚོ་མི་མང་གི་ད་གཏམ་བཤད་པའི་གི་ད་སྲིད་སྐྱོང་གི་ལས་ཀ་བྱེད་འགྲོ་འདི་གོ་རེད། འོ་དེ་རིགས་གང་འགྲོ་ཡ་རེད་མ་གཏོགས་ཅིག་གི་དེ་མིན་པའི་གི་ད་ཅིག་གི་ཅིག་རེད་དོ་དོ་ཡིན་དོ་དོ་མེད་དོ་དོ་བྱེད་བསྡད་མཁན་བསྡད་པ་ཡིན་ན། ད་ལག་ཐག་ཡ་ཡོད་མ་རེད། ཁུངས་འཁྱོལ་ཡ་ཡོད་མ་རེད། འོ་དེ་ངས་དེ་རིང་འདིར་གསལ་པོ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟའི་གི་ད་སྤྱི་འཐུས་དམ་འབུལ་མ་ཞུ་མཁན་སྤྱི་འཐུས་དེ་གི་སྤྱི་འཐུས་ཆགས་ཡོད་མ་རེད། ཡོད་དུ་མ་ཆགས་ཙང་ཁོ་རང་ད་གང་ལྟར་སོ་སོ་རྐུབ་བཀྱག་དང་མིང་ལ་བསམ་བཏང་ནས་བསྡད་ཡ་གི་ད་དུས་ཚོད་ཞིག་སླེབས་རེད་མ་གཏོགས་ཅིག་གི་དེ་མི་དེ་གི་དེ་བོད་སྤྱི་པའི་དོན་དུ་བསམ་བཏང་ནས་སླེབས་ཡོད་ཡོད་མ་རེད་བ། དེ་མིན་ཙང་ད་ཁོ་རང་ཁོ་བསམ་བཏང་ཡ་ལ་ཀྱང་ཉི་མ་གཅིག་གཉིས་ཅིག་ཟེར་ཞུ་ད་ག་རེ་ཆགས་ཀྱི་འདུག་རེད་བ། དེ་ནི་ད་གནས་ཚུལ་ད་གསལ་པོ་ཐོན་ཡོང་གི་རེད། འོ་འདི་ག་འདི་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཡང་བརྙན་རྗེས་མའི་ནང་ལ་ཡ་ད་ཨ་ནི་གནས་ཚུལ་རིམ་པས་བཞིན་མ་ཡོང་གི་རེད། ད་བརྙན་རྗེས་མའི་ནང་ལ་ཡ་ད་གང་ལྟར་ཨ་ནི་གསན་རྒྱུ་མ་ཉམས་པ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།